སྤྱིར་བཏང་ནས་དྲ་ལམ་གྱི་བརྒྱུད་ནས་གསུང་ཆོས་གནང་པ་དེ་བྱས་ཏེ་ཐོབ་ཀྱི་རེད་པས་ཟེར་ཡག་གི་དྲི་བ་དེ། དྲི་བ་ལན་རྒྱབ་དུས་སྐབས་ལ་ང་ཚོ་ནང་པའི་ལན་རྒྱབ་སྟངས་བརྗོད་པ་རེད་པ། མགོ་གཅིག་པ་དང་རྣམ་ཕྱེ་དང་། བྲི་དང་བཞག་པར་ལུང་བསྟན་པ། བྱས་ཙང་ད་ལྟ་འདི་རྣམ་པར་ཕྱེ་བའི་སྒོ་ནས། ཡང་མིན་ན་བྲི་བའི་སྒོ་ནས། ཡང་མིན་ན་བཞག་པའི་སྒོ་ནས་བཏང་སྙོམས་བྱེད་ཡག་ཞིག་མ་གཏོགས། མགོ་གཅིག་པའི་ལན་དེ་ཁག་པོ་རེད་བསམ་འདུག་ངས་ཉན་མ་ཐུབ་པ། རྒྱུད་སྟོད་ལ་ཡ། སངས་རྒྱས་གསུང་གི་སྤྱི་ཚོགས་ཁྲིད་འདོན་པ་རེད། སྤྱི་ཚོགས་ཁྲིད་འདོན་པའི་སྐབས་ལ་ཡ། ཞུ་མཁན་ཚེ་དེ། བྱུང་ན་གསང་བདེ་འཇིགས་གསུམ་གྱི་དབང་ཐོབ་པ་དང་། ཨ་ནི། དེ་མ་བྱུང་བ་ཡིན་ནའི། གསང་བདེ་འཇིགས་གསུམ་གང་རུང་གི་དབང་ཐོབ་པ་ཅིག་དགོས་རེད། ཅེས་དེ་འདྲ་ཅིག་ལབ་བཞག་ཁ་ནས། དེ་ལབ་ཚར་དུས་སྐབས་ལ། ང་རང་དོགས་པ་ཟ་སོང་། དེ་ཡང་བསྐྱར་བཅོས་བྱས་པ་ཡིན། དེ་ཉིན་མོ་དེ་ཡིན་ན་དེ་སང་ཉིན་དེ་ཡིན་ན་ཅི་ལ་ཡ། ད་ཐོབ་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ། སུས་ཐོབ་ཡོད་སུས་ཐོབ་མེད་ཐག་བཅད་ཡ་ཁག་པོ་རེད་པ། དེའི་བསྐྱར་བཅོས་དེ་ག་ལ་ཡོད་ཟེར་ན། ཞུ་མྱོང་བ་ཅིག་སངས་རྒྱས་གསུང་གང་རུང་དབང་ཆེན་ཞུ་མྱོང་བ་ཅིག་དགོས་རེད། ད་ཞུ་མྱོང་བ་ཡིན་ན་ཁོ་དབང་གྲལ་ལ་བསྡད་པ་ཅིག་ཡིན་ཙང་། མ་སྨད་གསང་སྒྲོག་གི་ཉེས་པ་དེ་ཕལ་ཆེར་འཁེལ་གྱི་མེད་འགྲོ་བསམ་དྲན་པ་རེད། ད་ཞུ་མྱོང་ནས་ཞུ་དུས་སྐབས་ལ་ཐོབ་སོང་ཐོབ་མ་སོང་ཟེར་ལབ་པ་ཡིན་ན། ད་དེ་ཞུ་བ་རང་ལ་རག་ལས་ཀྱི་རེད་པ། ད་དབང་ཐོབ་དང་མ་ཐོབ་ཟེར་ཡ་དེ། ངེས་དོན་གྱི་ཆ་ངེས་དོན་རབ་རེད། ད་དངོས་ཡོད་གནས་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། དབང་ཞུ་བའི་སྣོད་དུ་རུང་བ་བྱེད་ཡ་ལ་ཡ། ངེས་འབྱུང་བྱང་སེམས་གཉིས་པོ་དེ་ངེས་པར་དུ་དགོས་ངེས་སུ་ར་ཆོག་ར། ངེས་འབྱུང་མེད་པ་ལ་ཡ། སྡོམ་པ་ཐོབ་ཡ་དང་དབང་ཐོབ་ཡ། བྱང་ཆུབ་སེམས་མེད་པ་ལ་ཡ། སྔགས་ཀྱི་དཀྱིལ་འཁོར་ནང་ཞུགས་ནས་དེ་བྱེད་ཡ་ཟེར་ཡ་དེ། ད་དངོས་གནས་དང་ཆ་བྱས་པ་ཡིན་ན་དེ་ཁག་པོ་རེད་པ། ད་ཡིན་ན་ཡང་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ནས་གསུངས་པ་དེ་ལ། མཚོ་ཊཱིཀ་ལ་སོགས་པ་དང་འགྲེལ་ཆེན་ཕལ་ཆེ་བ་གིས་མཁན་སློབ་ཀྱི་ངོ་སྤྲད་པའི་སྐབས་ལ་ཀུན་སློང་བཅོས་ན་འདི་འགྲིག་གི་རེད། དེ་མིན་པ་ཡིན་ན་ད་དེ་རིང་སང་ཉིན་དགེ་སློང་དཀོན་པོ་ཆགས་ཀྱི་རེད་ཟེར་དེ་འདྲའི་གཞུང་རྣམས་ཡོད་རེད། བྱས་ཙང་མཁན་སློབ་ཀྱི་ངོ་སྤྲད་པའི་སྐབས་ལ་སྐབས་དེ་དུས་བསམ་བློའི་ནང་ལ་ངེས་འབྱུང་བསམ་པ་བཅོས་མ་ཚུན་ཆད་ཅིག་ཡོད་པ་ཡིན་ན་ཡང་། ད་ཉེས་མེད་ཕུན་ཚོགས་ཟེར་ཡ་དེ་ཡོང་གི་ཡོད་མེད་གང་ཤེས་ཏེ། སྡོམ་པ་དེ་བྱེད་ཀྱི་ཡོད་པ་ལ་ཆ་བཞག་མཁས་པ་མང་པོས་ཆ་བཞག་ཡོད་རེད་པ། དེ་ནང་བཞིན་བླ་མའི་དབང་དུས་སུ་ངོ་སྤྲད་པའི་ཀུན་སློང་བཅོས་ཚུལ་ལ་བརྟེན་ནས། ད་ངེས་འབྱུང་དང་བྱང་ཆུབ་སེམས། ལྷག་པར་དུ་ཡང་སྔགས་ལ་ཞུགས་པའི་ཁྱད་པར་སེམས་བསྐྱེད། དེ་ཚོ་བཅོས་མ་ཚུན་ཆད་ཀྱི་གསལ་བཏབ་པ་ཡིན་ན། དེ་ཕལ་ཆེར་གོ་ཆོད་པ་རེ་ཅིག་ལ་བརྩི་གི་མེད་འགྲོ་བསམ་འདུག་ཅོ་ཅོ་ཅང་སྔགས་བཀའ་དབང་གནང་དུས་སྐབས་ལ་ཡ། སྟ་གོན་ཉིན་མོ་དེ་སྔོན་འགྲོའི་གསུང་བཤད་ཞེ་དྲག་རྒྱས་པོ་གནང་གི་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། ཁྱད་པར་དུ་བྱང་ཆུབ་སེམས། ཁྱད་པར་སེམས་བསྐྱེད་གཙོ་བོ་ཞེ་དྲག་གསུངས་རེད། ང་ཕྲུ་གུ་ཆུང་ཆུང་སྒང་གྲྭ་ས་སླེབས་པ་དང་། གྲྭ་ས་སླེབས་པའི་ལོ་ད་ག་རང་བྱེད་དུས་ཅང་རྒྱུད་སྟོད་ལ་ཡ་གསང་བདེ་འཇིགས་གསུམ་བཀའ་དབང་གནང་གི་འདུག་དུས་ངའི་རྒན་ཡོན་ཏན་རིན་པོ་ཆེ་དམ་པ་དེ་ང་མཉམ་དུ་གྲྭ་ས་ཡར་ཕེབས་ཡོད་རེད། རྒན་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་བཀའ་འདྲི་ཞུས་སོང་། ང་ཚོ་བླ་མའི་ད་ལྟ་ལམ་རིམ་ཆ་ཚང་བ་ཞིག་ཞུས་ཡོད་མ་རེད། ཨ་ནི་བཀའ་དབང་ནི་བཅར་ན་འགྲིག་ཡོད་ན་མེད་ན། བྱས་ནས་བཀའ་འདྲི་ཞུས། དེ་ནས་གསལ་པོ་དྲན་གྱི་འདུག་བཀའ་འདྲི་ཞུས་གནང་སོང་། འདི་བཀའ་འདྲི་ཞུས་སྐབས་ལ་ཡོང་ན་འགྲིག་རེད། ངས་སྔོན་འགྲོ་ཆོས་བཤད་བྱེད་པའི་སྐབས་ལ་ཡ་གཟབ་གཟབ་བྱས་ཉན། འདི་ནས་མར་བསམ་བློ་ཏོག་ཙམ་བཏང་ནས་བཏང་ཤོག་ཟེར་བཀའ་གནང་སོང་། ངས་འདིར་ཕྱིན་པ་ཡིན། བྱས་ཙང་ད་དེ་འདྲས་ཅིག་གིས་བླ་མའི་ངོ་སྤྲོད་པའི་སྐབས་ལ། བྱུང་ན་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཀ། དེ་མ་བྱུང་ན་ཡང་ངེས་འབྱུང་དང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཅིག་ཡོད་པ་ཡིན་ན། ད་ཇི་ཙམ་གྱིས་ངེས་འབྱུང་བྱང་ཆུབ་སེམས་ཡོད་པ་དེ་གི་ཚོད་དཔག་ཅིག་གིས་དབང་ལ་སོགས་ཐོབ་ཚུལ་ཡོད་དེ་འདྲ་ཡིན་གྱི་རེད་བ། དེ་ཡིན་དུས་སྐབས་ད་དབང་ཞུ་མྱོང་མཁན་དབང་གྲལ་ནང་བསྡད་མྱོང་མཁན་ཅིག་ལ་ཨ་ནི་རང་ཉིད་ཀྱི་ལམ་དེ་ཚོས་བཤད་ན་རུང་བ་རེད་ཅེས་ལ་ཆ་བཞག་པ་རེད། དེ་མ་གཏོགས་གཞན་ཐོབ་དང་མ་ཐོབ་ཟེར་ཡ་སྐད་ཆ་དེ་ཁག་པོ་རེད་བ། ད་དེ་དང་གཅིག་པ་རེད། དྲ་རྒྱའི་ལམ་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གསུང་ཐོས་ཀྱི་ཡོད་རེད། སྐུ་མཇལ་གྱི་ཡོད་རེད། གལ་སྲིད་སྐུ་མ་མཇལ་བ་ཡིན་ནའི་གསུང་བླ་མས་ཇི་ལྟར་གསུངས་པ་ནང་བཞིན་ཐོས་ཀྱི་ཡོད་རེད། གསུང་ཐོས་པ་ནང་བཞིན་གྱི་སོ་སོའི་དམིགས་རྣམ་དེ་ཚོ་བསྐྱངས་འདུག་ཟེར་བ་ཡིན་ན། བླ་མའི་སྐུ་མདུན་ལ་བསྡད་ནས་ཞུས་པ་དང་། ཐག་རིང་པོ་ཅིག་ནས་རྒྱང་བསྒྲགས་དང་གཟུགས་མཐོང་རླུང་འཕྲིན་ལ་སོགས་པ་དེ་འདྲའི་བརྒྱུད་ནས་ཞུས་པ་དེ་དབང་ཐོབ་ཀྱི་མ་རེད་ཟེར་ནས་ལབ་ཡག་དེ་ཞེ་པོ་ཅིག་རྒྱུ་མཚན་ལྡན་པ་ཞིག་གང་ཡང་མཐོང་གི་མི་འདུག་བ། ད་དེ་རིང་སང་ཉིན་བླ་མས་དངོས་སུ་སྐུ་མདུན་ལ་བསྡད་ནས་གསུང་ཆོས་ཞུ་བའི་སྐབས་ལ་གསུང་གོ་ཡག་གི་ཆེད་དུ་རྒྱང་བསྒྲགས་བཙུགས་ཡོད་རེད་བ། ད་ང་ཚོའི་ཐག་རིང་པོ་བསྡད་མཁན་འདི་ཚོས་གསུང་དེ་རྒྱང་བསྒྲགས་ཀྱི་བརྒྱུད་ནས་ཐོས་ཀྱི་ཡོད་རེད་མ་གཏོགས་བླ་མའི་ཞལ་ནས་ཐད་ཀར་ཐོས་ཀྱི་ཡོད་མ་རེད་བ། ད་ཐག་རིང་པོ་ལ་ཡང་རྒྱང་བསྒྲགས་ཀྱི་བརྒྱུད་ནས་ཡོང་ཡག་གི་གསུང་དེ་ཐོས་ནས་དབང་ཐོབ་ཀྱི་ཡོད་ན། ཨ་ནི་དྲ་རྒྱའི་ལམ་ནས་ཐོས་མཁན་དེ་ལ་དབང་ཐོབ་ཀྱི་མ་རེད་ཟེར་ནས་དབྱེ་བ་ཕྱེ་ཡག་དེ་རྒྱུ་མཚན་གང་ཡང་ལྷག་གི་མི་འདུག་བ། ད་ང་ཚོ་རྒྱུ་མཚན་བལྟ་དགོས་ཡ་ཅིག་རེད་བ། གུ་ཇ་ལམ་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དེ་ཅིག་གནང་བ་རེད། ཕལ་ཆེར་ཐུགས་རྗེ་ཆེན་པོ་བཀའ་དབང་ཡིན་པ་ཡོད། དེ་འདྲ་ཅིག་གནང་དྲ་རྒྱའི་ལམ་ནས་ཐོབ་ཀྱི་རེད་ཟེར་ཡ་ཅིག་གསུངས་པ་ལ་བརྟེན་ནས། ཡང་རྟོག་གེ་པ་ཁ་ཤས་ཀྱིས་དེ་འགྲིག་གི་མི་འདུག་ཟེར་ནས་རྩོམ་ཡིག་རབ་དེ་འདྲ་བྲིས། དེའི་སྐབས་ལ་ད་ལན་རྒྱག་མཁན་མང་པོ་བྱུང་བ་རེད། དགའ་ལྡན་ཕོ་བྲང་གི་གཞུང་འབྲེལ་གྱི་ལན་ཅིག་ཡོད་རེད། ཡང་སྟེང་རིན་པོ་ཆེ་བསོད་ནམས་ཀྱིས། ད་དེ་ནང་སོ་སོ་ཐར་པའི་སྡོམ་པ་ཡང་ཁྲིམས་ཀྱི་ལམ་ནས་བསྙེན་པར་རྫོགས་ཡ་ཡོད་པ་ནང་བཞིན། ད་ལྟ་དྲ་རྒྱའི་བརྒྱུད་ནས་ཡང་དེ་དབང་མི་ཐོབ་པའི་རྒྱུ་མཚན་གང་ཡང་ཡོད་ཀྱི་མ་རེད། ད་དེ་ནང་ལ་རྒྱུད་ཀྱི་ལུང་དེ་འདྲའི་ཁ་ཤས་དྲངས་ཡོད། ད་ངས་གསལ་པོ་དྲན་གྱི་མི་འདུག་དེ་དུས་དཔེ་ཆ་དེ་ཚོ་མང་དེ་བྱེད་དགོས་རེད་བྱུང་སོང་། ད་ནང་བཞིན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་གསང་སྔགས་ཀྱི་གདམས་པ་ཞུ་བའི་སྐབས་ལ་ཡ། ཡིན་གཅིག་མིན་གཅིག་གསུང་བ་པོའི་གང་དུ་གནས་པའི་ཞིང་ད་ག་རང་ལ་ཡོད་དགོས་ཡ་ངེས་པ་མི་འདུག་བ། འཇིག་རྟེན་ཁམས་གཞན་དག་གཞན་དག་ལ་ཡོད་མཁན་དེ་ཚོ་གིས་ལྷ་ཡི་མིག་དང་ལྷ་ཡི་རྣ་བའི་མངོན་ཤེས་ལ་བརྟེན་ནས་དེ་གོ་ཐུབ་ཀྱི་ཡོད་པ་ཡིན་ན། ད་གའི་ཐོག་ནས་དེ་བྱས་འགྲོ་བ་རེད་པ། ད་དེ་གཡས་གཡོན་གྱི་ལ་ཡ་རྒྱལ་བ་རིན་པོ་ཆེ་གིས་རྡོ་རྗེ་མོ་དབང་འདི་བྱ་རྒྱུ་ཡིན་ཙང་འགྲིག་གི་རེད། ད་ང་བླ་མས་བལྟས་ག་འདྲ་ཡིན་ན་ཟེར་དེ་འདྲ་ཞིག་བཀའ་གནང་མེད་འགྲོ། ངས་ང་རའི་དངོས་སུ་ཐོས་མ་སོང་སྟེ། དེ་བཀའ་གནང་བ་རེད་ཟེར་ནས་ལུང་དྲངས་མཁན་དེ་འདྲ་བྱུང་སོང་། ད་དེ་ངས་དོགས་གཅོད་ཞུ་ཡ་མ་བྱུང་། དྲ་ལམ་ནས་དབང་ཐོབ་ཡ་དེ་ལ་ཡ། རྒྱུད་སྡེ་བཞིའི་ཁྱད་པར་ཕྱེ་ཡ་ག་འདྲ་ཅིག་ཡིན་ན། དེ་རྗེས་མ་ང་ཚོ་རྩད་གཅོད་རབ་བྱས་འདི་གསུངས་པ་རེད་མ་གསུངས་པ་རེད་ཟེར་དེ་གསལ་པོ་ཞེ་པོ་ཅིག་ཆགས་མ་སོང་། ད་ཡང་དོགས་གནས་ཡོད་པ་ཡིན་ན་དེ་བསྐྱར་དུ་དོགས་གཅོད་ཞུ་བ་སོ་རེད། ད་ལྟ་དྲན་པ་རེད། དེ་ཡིན་ནའི་ང་ཚོས་ང་རའི་སྒེར་གྱི་ཐོག་ནས་བྱས་པ་ཡིན་ན། དྲ་ལམ་ནས་ཞུས་པ་དེ་རང་གི་དམིགས་རྣམ་གྱིས་ལྕོགས་པ་ཡིན་ན། རང་གི་དད་པ་དང་དམིགས་རྣམ་གྱིས་ལྕོགས་པ་ཡིན་ན། སྐུ་མདུན་ནས་ཞུས་པ་དང་དྲ་ལམ་ནས་ཞུས་པ་ལ་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད་བསམ་འདུག་དེ་དབང་མི་ཐུབ་པའི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ད་དྲ་ལམ་ལ་ཡོད་པ་དེ་སྒྲ་འཛིན་ནང་ལ་བཞག་ནས་འདི་ག་དུས་ཡིན་ནའི་ཞུས་ན་འགྲིག་གི་ཡོད་རེད་པས་ཟེར་བྱས་ན། ད་དེ་ལ་རྟོག་དཔྱོད་བྱེད་དགོས་ཡ་ཅིག་རེད། བླ་མ་སོ་སོའི་ཡི་དམ་ག་རེའི་བཀའ་དབང་གནང་བ་ཡིན་ན་ཡང་། བཀའ་དབང་གནང་བའི་ཉིན་མོ་དེ་བདག་བསྐྱེད་ཀྱི་ཆོ་ག་གནང་། མདུན་བསྐྱེད་ཀྱི་དཀྱིལ་འཁོར་བསྒྲུབས། སློབ་མའི་མདུན་དུ་གསོལ་བ་བཏབ། བགེགས་བསྐྲད། ཆོས་སྤྱོད་ལ་སོགས་པ་སྦྱིན། འདུག་བྱས་ནས་ཁོ་རིམ་པ་རབ་མང་པོ་ཅིག་འགྲོ་དགོས་པ་རེད་པ། ད་དེ་བྱས་དེ་འཁོར་ཐག་གི་ནང་ནས་བཅུག་བཞག་པ་དེ་སྒྲ་འཛིན་གྱི་ནང་ནས་བཅུག་བཞག་པ་དེ། ད་ག་དུས་ཡིན་ནའི་དེའི་རྒྱུན་དེ་གནས་ཀྱི་རེད་པས་གནས་ཀྱི་མ་རེད་པས་ལབ་ཡག་གི་དོགས་གཞི་ཅིག་ལྷག་བསྡད་ཀྱི་རེད་པ། ད་ཞེ་དྲག་གི་བསམ་བློ་གནས་ཚད་མཐོ་པོ་སླེབས་པའི་ཆོས་བྱ་བའི་གདུལ་བྱ། མདོའི་ནང་ན། སྣ་སྨིན་པ་སྟོན་རན་དང་འབྲས་སྨིན་པ་ཟ་རན་ཟེར། འབྲས་བུ་སྨིན་པ་ཟ་རན་ཟེར། འོ་དེ་འདྲའི་གི་རྒྱུ་ཡོངས་སུ་སྨིན་པ་དེ་འདྲ་ཡིན་ན་ནི། དེ་ལྟ་བུའི་རྐྱེན་ཙམ་ལ་བརྟེན་ནས་ཡོང་སྲིད་ཀྱི་རེད། སྔོན་གྱི་གྲུབ་ཆེན་མང་པོའི་རྣམ་ཐར་ནང་ན། རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་ཀྱི་དཀྱིལ་འཁོར་ལ་སོགས་པ་མེད་པ་བྱས་ནས་བསམ་གཏན་གྱི་དཀྱིལ་འཁོར་དུ་དབང་བསྐུར་བ་དང་། ད་ག་ནང་བཞིན་སྤྲུལ་པའི་དཀྱིལ་འཁོར་དུ་དབང་བསྐུར་བ། དེ་འདྲའི་གི་རིགས་དེ་མང་པོ་ཡོང་བསྡད་ཀྱི་འདུག་ག་ད་བསམ་གཏན་གྱི་དཀྱིལ་འཁོར་ལ་དབང་བསྐུར་བའི་ནུས་པ་ཡོད་མཁན་ཅིག་དང་། བསམ་གཏན་གྱི་དཀྱིལ་འཁོར་དུ་དབང་ཞུ་བའི་ནུས་པ་ཡོད་མཁན་གྱི་བླ་སློབ་གཉིས་འཛོམས་པ་ཡིན་ན། ཅིག་བྱས་ན། རེ་ཀོར་ཌིང་དེ་ཚོ་ནང་ནས་ག་དུས་ཉན་པ་ཡིན་ནའི་དབང་ཐུབ་ཀྱི་རེད་ཟེར་ཡག་གི་འདོད་པ་དེ་100%ཐག་བཀག་ཐུབ་ཡ་ཡོད་མ་རེད་བསམ་འདུག་ཡིན་ནའི་ཞུ་བ་པོ་རང་གི་བརྗོད་ཚུལ་དང་བསྟུན་ནས་ད་དེ་འདྲའི་ཅིག་གི་ལམ་ནས་དབང་ཐུབ་ཡག་གི་ནུས་པ་ཡོད་དང་མེད་དེ་རང་རང་སོ་སོས་དེ་བལྟ་དགོས་ཀྱི་མེད་འགྲོ་བསམ་འདུག་ད་དེ་བླ་མ་རྟོགས་པ་མཐོན་པོའི་རྟོགས་པ་མཐོ་ལ་རག་ལས་ཀྱི་རེད་གསུང་ཡ་དེ། ད་ལྟ་དྲི་བ་གནང་མཁན་གྱིས་གསུངས་པ་རང་རེད། བླ་མ་ལ་རྟོགས་པ་མཐོ་ལོས་གང་ཡང་ཡོད་མ་རེད། སྔགས་ཀྱི་དབང་ཞུ་མཁན་གྱི་སློབ་མ་གཅིག་གིས་བླ་མ་སངས་རྒྱས་ཀྱི་འདུ་ཤེས་མེད་པ་ཡིན་ན་ཡོང་ཡ་གང་ཡང་ཡོད་མ་རེད་པ། ད་སངས་རྒྱས་ལ་ཡ་སངས་རྒྱས་ཐམས་ཅད་མཉམ་པ་གསུམ་གྱིས་མཉམ་པ་ཡིན་ཟེར་གྱི་རེད་མ་གཏོགས་སངས་རྒྱས་ཁ་ཤས་ནུས་པ་ཆེ་བ་དང་སངས་རྒྱས་ཁ་ཤས་ནུས་པ་ཆུང་བ་བཤད་ཡ་གང་ཡང་ཡོད་མ་རེད་པ། ལར་ནས་པོ་ཏོ་བས་གསུངས་པ་དེ་རང་རེད། བླ་མའི་བྱིན་རླབས་ཆེ་དང་ཆུང་བ། སྔོན་ལ་མ་ཡིན་རང་ལ་རག་ལས། བླ་མའི་བྱིན་རླབས་ཆེ་ཆུང་ཟེར་ཡ་དེ་བླ་མ་ལ་གང་ཡང་ལྟ་ཡ་ཡོད་མ་རེད། སློབ་མ་རང་ངོས་ནས་གང་དང་གང་གི་འདུ་ཤེས་བཞག་པ་དེ་དང་དེའི་བྱིན་རླབས་འཇུག་གི་རེད་གསུངས་པ་རེད་པ། བླ་མ་ལ་བྱང་ཆུབ་སེམས་དཔའི་འདུ་ཤེས་བཞག་པ་ཡིན་ན་བྱང་ཆུབ་སེམས་དཔའི་བྱིན་རླབས་འཇུག་ཡ། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་བཞག་པ་ཡིན་ན་སངས་རྒྱས་ཀྱི་བྱིན་རླབས་འཇུག་ཡ། བླ་མ་ལ་སོ་སྐྱེ་བོ་ཐ་མལ་པའི་འདུ་ཤེས་ང་རང་ཚོ་ནང་བཞིན་བྱས་པ་ཡིན་ན་དེ་ཙམ་གྱིས་མ་གཏོགས་མི་འཇུག་ཡ། དེ་རང་ལ་རག་ལས་པ་རེད་པ། དེ་ཡིན་ཙང་དེ་བླ་མའི་ཁྱད་པར་རེད་ཟེར་ཡ་དེ་ཕལ་ཆེར་འགྲིག་མེད་པའི་བཟོ་འདྲ་ཞིག་འདུག་སྤྱིར་བཏང་ནས་བླ་མ་བསྟེན་པའི་ཚུལ་དང་བླ་མ་ལ་ལྟ་བའི་ཚུལ་དེ་ཐེག་པ་ཐུན་མོང་ཐེག་པ་ཐུན་མོང་རབ་རེད། སོ་སོ་ཐར་པའི་སྡོམ་པའི་སྐབས་དང་། དེ་ནས་ཐེག་པ་ཆེན་པོའི་ཉམས་སུ་ལེན་པའི་སྐབས་ལ་མི་འདྲ་བ་ཅིག་ཡོང་གི་འདུག་བ། འདུལ་བའི་ནང་ལ་མཁན་པོ་དང་སློབ་དཔོན་སངས་རྒྱས་དང་འདྲ་བར་བལྟ་དགོས་རེད་ཟེར་གསུངས་ཡོད་རེད། མ་གཏོགས་སངས་རྒྱས་སུ་བལྟ་དགོས་རེད་ཟེར་གསུངས་ཡོད་མ་རེད། སངས་རྒྱས་སུ་འདྲ་བར་བལྟ་དགོས་པའི་རྒྱུ་མཚན་དེ་ལ་མཁན་སློབ་ལ་ཕན་གནོད་བྱས་པ་དེའི་འབྲས་བུ་དེ་སངས་རྒྱས་ལ་ཕན་གནོད་བྱས་པའི་འབྲས་བུ་དང་གཅིག་པ་རེད། དེ་ཡིན་ཙང་ཨ་ནི་མཁན་པོ་དང་སློབ་དཔོན་དེ་སངས་རྒྱས་དང་འདྲ་བ། བསྙེན་བཀུར་བ་ཡིན་ན་སངས་རྒྱས་ལ་བསྙེན་བཀུར་བའི་བསོད་ནམས་ཐོབ་ཡ་དང་། སྐུར་བ་བཏབ་པ་ཡིན་ན་སངས་རྒྱས་ལ་སྐུར་བ་བཏབ་པའི་ཉེས་པ་ཐོབ་ཡ། དེ་ཡིན་ཙང་སངས་རྒྱས་དང་འདྲ་བར་བལྟ་དགོས་རེད། ད་ཐེག་པ་ཆེན་པོའི་སྐབས་ལ་ལྷག་པར་དུ་སྔགས་ཀྱི་སྐབས་ལ་བླ་མ་སངས་རྒྱས་སུ་དངོས་སུ་བལྟ་དགོས་ཡ་གི་དེ་རེད་པ། དེ་ཡིན་ཙང་རྗེ་རིན་པོ་ཆེས་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བ་ཟེར་བྱས་ནས་ལམ་རིམ་ཆེ་འབྲིང་གི་ནང་དུ་སུ་མ་བང་བསྒྲིགས་གནང་འདུག་དེ་ཚོ་གནད་འགག་ཆེན་པོ་ཡིན་ས་རེད། ད་བླ་མ་སངས་རྒྱས་མ་ཡིན་པ་ཅིག་ལ་ཡ་སངས་རྒྱས་སུ་བལྟ་བ་ཡིན་ན། དེ་ལོག་ཤེས་རེད་འགྲོ་རེད་པ། ལོག་ཤེས་ཅིག་བསྒོམས་ནས་དགེ་བ་ཡོང་ཡ་ཅིག་ཁག་པོ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་བལྟ་ནུས་པའི་རྒྱུ་མཚན་གཉིས་པོ་དེ་རྩ་ཆེན་པོ་ཞེ་དྲག་རེད་བསམ་འདུག་ཨ་ནི་དེའི་ནང་ནས་ཚུལ་ཇི་ལྟར་བལྟ་བའི་སྐབས་ལ་ཡ་རྩ་བ་དད་པ་ཅན་པའི་སྐབས་ལ། རྒྱུ་མཚན་མང་པོ་ཡོད་རེད། དེ་ནང་ནས་སངས་རྒྱས་ཐམས་ཅད་ཀྱི་སླད་ཀྱི་བྱེད་པ་པོ་ཡིན་པ་ཟེར་ཡ་དེ་རྒྱུ་མཚན་གཙོ་ཆེ་ཤོས་ཤིག་བརྩིས་གནང་གི་རེད། ཁྱེད་རྣམ་པ་ཚོས། འོ་དེ་རྒྱུ་མཚན་གལ་ཆེ་ཤོས་བརྩི་ཚུལ་དེ་ག་རེ་རེད་ཟེར་ན། སངས་རྒྱས་མིན་པ་ཅིག་གལ་སྲིད་རང་གི་བླ་མ་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། གང་ཟག་བྱེ་བྲག་པའི་རྒྱུད་ཚོད་ཀྱི་དབང་གིས། ད་ཁ་ཤས་ཀྱིས་མཚན་ཉིད་པ་རིགས་འགྲེས་ཕུང་ཟེར་ཡ་ཅིག་ཤེས། མཚན་ཉིད་པ་རིགས་འགྲེས་སྐབས་འགའ་ལ་དངོས་གནས་དྲང་གནས་ཕུང་གི་ཡོད་རེད། མཚན་ཉིད་པ་རིགས་འགྲེས་ཕུང་ཚུལ་ག་རེ་རེད་ཟེར་ན། ཨ་ནི་ང་ཡང་བླ་མ་ཡིན། ངའི་དགེ་ཕྲུག་མང་པོ་ཡོད། ངའི་སློབ་མ་མང་པོ་ཡོད། ང་སངས་རྒྱས་མིན་པ་བསམ། ཨ་ནི་ངའི་སློབ་མ་ཚོས་ང་ལ་ཡ་སངས་རྒྱས་སུ་ལྟ་ཡ་དེ། གལ་ལོ་དོན་དོན་གལ་ཆགས་ཀྱི་མ་རེད་པ་བསམ། འདུག་སེ་བྱས་ནས་རིགས་པ་བཏང་བ་དེ། དེ་འདྲ་ཟེར་རིགས་པ་བཏང་རྒྱུ་ཡོད་མ་རེད་ཟེར་རྒྱུ་མི་ཤེས་སྔོན་གསུང་གི་ཡོད། སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་བརྒྱུད་ལམ་བླ་མའི་བརྒྱུད་ནས་བྱས་པ་ཡིན་ཙང་། དཔེར་ན་རང་ཉིད་ཀྱི་སློབ་མ་ལྟ་བུ་ཡིན་པ་ཡིན་ན་ཡང་། དེས་རང་ལ་ཡང་བླ་མ་སངས་རྒྱས་སུ་ལྟ་བའི་སྐབས་ལ་ཡང་། བློ་དོན་མི་མཐུན་པར་མི་འགྱུར་ཡག་གི་གཞི་རྩ་གཅིག་གི་བཙལ་དགོས་པ་རེད་པ། བྱས་ཙང་དེ་གཞི་རྩ་བཙལ་སྟངས་དེ་སངས་རྒྱས་ཐམས་ཅད་ཕྲིན་ལས་ཀྱི་བྱེད་པ་པོ་ཟེར་ཡ་དེའི་ཐོག་ནས། ད་ཕྲིན་ལས་ཀྱི་བྱེད་པ་པོ་དེ་རང་ཉིད་ལ་བརྟེན་ནས་བྱུང་བ་ཡིན་ཙང་། དེ་འདྲ་བའི་ཕྲིན་ལས་ཀྱི་བྱེད་པ་པོ་དེ་གལ་སྲིད་རང་དང་རྒྱུད་གཅིག་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། རང་དང་རྒྱུད་གཅིག་པ་མ་ཡིན་པ་ཡིན་ན་ཡང་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་། ཡིན་ན་ཡང་རང་གི་སློབ་མའི་ངོས་ལ་རང་གི་གདུལ་བྱའི་ངོས་ལ་ཁོས་ཚུར་སངས་རྒྱས་ལ་ལྟ་བའི་སྐབས་ལ་ཡ། བློ་དོན་མི་མཐུན་དུ་མི་འགྱུར་ཡག་གི་གཞི་རྩ་ཅིག་བསྐྲུན་ཐུབ་ཡོད་པའི་བཟོ་འདྲ་ཞིག་འདུག་ག་མ་ད་དེ་ཚོ་སྐད་ཆ་ཞེ་ཆེན་པོ་རེད། ད་ལྟ་ང་ཚོས་དྲི་བ་དེ་ནས་ཏོག་ཙམ་ཕར་འཕྲོས་འགྲོ་མཁན་བཟོ་འདྲ་ཆགས་སོང་། དྲ་ལམ་བརྒྱུད་ནས་དབང་ཐོབ་པ་སྲིད་ཀྱི་རེད། དབང་ཐོབ་ཀྱི་རེད། མ་ཐོབ་པ་ཡོང་གི་རེད། བླ་མའི་སྐུ་མདུན་ལ་བསྡད་ནས་མ་ཐོབ་པ་ཡོང་གི་རེད། ད་དབང་ཐོབ་པ་ལ་ཡ་ཆ་རྐྱེན་མང་པོ་ཚང་དགོས་རེད། དབང་ཐོབ་ཡག་གི་ཆ་རྐྱེན་གང་ག་ཚང་གི་ཡོད་ན། ཨ་ནི་དྲ་ལམ་བརྒྱུད་ནས་ཐོབ་ཀྱི་རེད། ངས་ནི་དེ་འདྲས་ལབ་བསྡད་ཀྱི་ཡོད། དེ་ནས་དྲ་ལམ་གྱི་རྒྱུད་ལ་ཡོད་པ་དེ་བྱས་ཏེ། འཁོར་ཐག་གི་ནང་ལ་ཡོད་པ་དེ་ག་དུས་ཉན་ན་ཡང་ཐོབ་ཀྱི་རེད་པས་ཟེར་ལབ་ན། ད་དེ་དངོས་སུ་གནང་བའི་སྐབས་དང་ག་དུས་ཉན་ན་ཡང་ཐོབ་ཟེར་ཡ་དེ་གཉིས་ལ་ཁྱད་པར་ཞིག་ཡོད་ཀྱི་རེད་བསམ་འདུག་དེ་ལ་ཡང་རང་གི་བློ་ཚོད་དང་བསྟུན་ནས་སོ་སོའི་རྒྱུད་ཀྱི་རྟོགས་པ་སྨིན་པ་དེ་འདྲ་ཡིན་ནས། ཨ་ནི་རི་ཀོཌ་ཐོག་ནས་ཐོབ་མི་སྲིད་པ་མ་རེད་ཟེར་ལབ་དགོས་མེད་འགྲོ་བསམ་འདུག་གལ་སྲིད་གོ་སྐབས་ཡོད་པ་ཡིན་ན། བླ་མས་གནང་བའི་སྐབས་དེ་ལ་དྲ་ལམ་བརྒྱུད་ནས་ཉན་ནས་འགྲིག་པ་བྱས། ད་བླ་མས་གནང་བའི་སྐབས་མ་ཡིན་པ་ཡིན་ན། གནང་བའི་སྐབས་ཅིག་ལ་བསྟུན་ནས་ཞུས་པ་ཡིན་ན། དེ་ཕུན་སུམ་ཚོགས་པའི་ཡན་ལག་ཆགས་ཀྱི་རེད་བསམ་འདུག་ཉེན་ཁ་ཆུང་བ་ཡོད་པ་རེད་བསམ་འདུག་དེ་བཞག་ནས།